ཐུགས་རྗེ་ཆེ། ཡ་ད་དེ་ང་རང་ཚོ་བོད་རིགས་ཚོ་ཕལ་ཆེར་མི་རིགས་ཀྱི་སྤོབས་པ་ཡོད་བསྡད་པ་ཅིག་རེད་དེ་ཤག་ད་ང་རའི་ལོ་རྒྱུས་བཤད་སྙིང་འདོད་སོང་། ལྷ་མོའི་བླ་མཚོ་ནས་ཨ་ཁ་མ་ཟེར་གྱི་ཡི་གེ་ཞིག་ཐོན་པ་རེད། ཨ་ནི་ཨ་ཟེར་དེ་ཨ་མདོ་བྱས། ཀ་ཟེར་དེ་སྐུ་འབུམ་བྱས། ཨ་ནི་མ་ཟེར་དེ་ཕལ་ཆེར་ངའི་མིང་དེ་འབྲེལ་བ་ཡོད་པའི་བཟོ་ཞིག་འདུག་ང་ཆུང་ཆུང་སྒང་ལ་ངའི་མིང་ལ་ཡ། སྐྱེས་པའི་བུ་ལ་བུ་མོའི་མིང་བཏགས་ཟེར་ཞིག་གི་ཡང་ཅིག་ལུང་བསྟན་བཟོ་ཞིག་ཡོད་རེད་ལ། ངའི་མིང་ལ་ལྷ་མོ་དོན་གྲུབ་ཟེར་རེད། བྱས་ནས་ད་གང་ལྟར་སྐྱེ་ས་དེ་ཨ་ནི་མདོ་སྨད་ཙོང་ཁའི་ཡུལ་ཐག་རིང་པོ་ཅིག་ནས་ཡར་འདུག་ལྷ་སར་ཡར་སླེབས། ཨེ་ནི་ཡོངས་འཛིན་རྡོ་རྗེ་འཆང་དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དཔེ་ཆ་དགའ་རབ་ཞིག་བལྟས། རེད་ད། ད་དེ་ནས་གྲྭ་ས་ལ་ཡར་གྲྭ་སྐོར་བཞག་བྱས་ནས་གང་ལྟར་དགེ་བཤེས་ཤིག་ཆགས་བསྡད་ཡོད་རེད། དེ་ནས་སྟག་བྲག་རིན་པོ་ཆེ་དང་ཁོ་རང་ཚོ་སྐུ་མདུན་ནས་གསུང་ཆོས་མང་པོ་ཞེ་པོ་ཞུས་པ་རེད། བྱས་ནས་ཨ་ནི་རྒྱ་གར་སླེབས་ནས་ཅིག་ལེགས་བཤད་འཚོལ་བ་ལ་ངོམས་པ་མེད་པ་བྱས་བྱས། ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་དང་། ཨ་ནི་རྒན་རིག་འཛིན་བསྟན་པ་ལ་སོགས་པ་དེ་ཚོ་མང་པོ་ཅིག་གི་སྐུ་མདུན་ནས་ངས་གསུང་ཆོས་མང་པོ་ཅིག་ཞུས་པ་རེད། བྱས་ནས་ད་གང་ལྟར་ང་ཚོ་དེ་བཙན་བྱོལ་སླེབས་ནས་ཅིག་དངོས་གནས་ཅིག་ཡོངས་སུ་རྫོགས་པའི་རྒྱལ་བའི་བསྟན་པ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་དེ་འདྲའི་ཅིག་གི་ངས་ཞབས་འདེགས་གང་འཚམ་བསྒྲུབས་ཡོད་རེད། འདིའི་ཐོག་ལ་ད་གིན་ལབ་པ་ནང་བཞིན་རེད། ཆོས་ལུགས་གཞན་དག་ཚོ་ལ་ཕར་ཚུར་འབྲེལ་བ་རུ་བྱས་ནས་ཅིག་ང་ཁ་ཆེའི་ཆོས་པ་དང་ཡེ་ཤུའི་ཆོས་པ་དང་འཇུའུ་གི་ཆོས་པ་དང་ཇེན་གྱི་ཆོས་པ་དེ་འདྲ་མང་པོའི་ནང་ལ་ང་གྲོགས་པོ་མང་པོ་ཡོད། བྱས་ཙང་ད་གང་ལྟར་འཛམ་བུ་གླིང་འདི་སྒང་ལ་ངས་དེ་མདོ་སྨད་ཙོང་ཁའི་ཡུལ་ནས་སྐྱེས་པའི་སྤུ་གུ་གཅིག་གིས་ད་གང་ལྟར་ཅིག་བོད་གངས་ཅན་གྱི་ཨ་ནི་བོད་ཀྱི་མིག་དཔེ་མཚོན་ཡག་རུ་གཅིག་དང་། ཨ་ནི་སངས་རྒྱས་ཀྱི་བསྟན་པ་གཙོ་བོར་གྱུར་པའི་ཨ་ནི་ཅིག་རིས་སུ་མ་ཆད་པའི་ཅིག་བསྟན་པ་ལ་ཡང་ཞབས་འདེགས་སྒྲུབ་ཡག་ངས་ཏན་ཏན་གང་འཚམ་བསྒྲུབས་ཡོད་རེད། དེ་ཁྱེད་རང་ཚོ་བོད་པ་ཚོ་ཅིག་སྤོབས་པ་བྱེད་ཡག་རུ་ཅིག་དང་། ཨ་ནི་བློ་བདེ་པོ་བྱས་སེམས་སྐྱིད་པོ་བྱས་སྡོད་ཡག་ཅིག་ཁོ་ཆ་རྐྱེན་རེད། ཚང་མ་ལོ་སེམས་སྐྱིད་པོ་བྱས་སྡོད་ཨ། ཤེས་སོང་ཨ། ཨ་ནི་ང་ད་ལོ་80་གྱ་གྲངས་ཤིག་ག་ཚོད་རེད། 86། ག 86། ག 86། 86། ད་གཟུགས་པོའི་བབ་ནས་འདུག་བལྟས་ན། ད་ལུང་བསྟན་དེ་འདྲ་ནས་བལྟས་པ་ཡིན་ན་ང་ད་དུང་ལོ་10་15་ཅིག་ཕལ་ཆེར་བསྡད་ཀྱི་རེད། ཨ་ནི་ངས་ཡང་ཧུར་ཐག་བྱས། ཨ་ནི་ཁྱེད་རང་ཚོས་ཨ་ནི་ད་ནང་བཞིན་བྱས་ནས་ཧུར་ཐག་བྱེད་ཤོག་ཨ། ཤེས་སོང་ཨ། ཨ་ནི་ཁྱེད་རང་ཚོ་བུ་ཕྲུག་ཆ་ཡོད་མཁན་དེ་ཚོ་སྤྲད་ད། བུ་ཕྲུག་མེད་པ་ཡིན་ནའི་སོ་སོ་ངོ་ཤེས་པ་དེ་འདྲས་ཀྱི་བུ་ཕྲུག་ན་གཞོན་དེ་ཚོ་གྲས་ཡ་འཚར་ལོངས་ཡག་པོ་ཞིག་ཡོང་ཐུབ་ཡག་ཅིག་གི། ང་ཚོ་མི་རིགས་ཤིག་གི་སྐད་བཤད་དགོས་རེད་མ་གཏོགས། མི་རབས་གཅིག་གི་སྐད་ཆ་མ་རེད་པ། ད་མི་རིགས་གཅིག་གི་སྐད་བཤད་ཙང་ནས་ང་ཚོ་མི་རབས་རྒན་པ་དེ་འདུག་པ་རྫོགས་ཀྱིན་རྫོགས་ཀྱིན་ལ་ཡང་མི་རབས་གསར་པ་ཡང་མུ་མཐུད་ནས་ཡར་མཐུད་བྱས། ཨ་ནི་བོད་གངས་ཅན་པ་ཟེར་ཡ་དེ་མིང་འདིའི་འོག་ནས་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་ཞིག་ཡོད་བསྡད་པ་དེ་མུ་མཐུད་ནས་རྒྱུན་འཛིན་བྱེད་ཡ་ཅིག་གི། ད་རིམ་པས་རིམ་པས་ཀྱིས་ངས་ད་ངོ་ཤེས་པ་ཅིག་གིས་བོད་པ་ཅིག་བོད་ནང་ལོགས་ལ་ཡ་སློབ་གྲྭ་ཆེན་མོ་ཅིག་གི་ལས་ཀ་བྱེད་མཁན་རེད། ཨོ་དེ་ ཁོས་དེ་འདྲ་ཟེར་གྱི་འདུག་བ། འདི་ཕལ་ཆེར་བདེན་ཆ་ཡོད་པའི་བཟོ་འདྲ་ཞིག་འདུག་ད་ལྟ་ཆབ་སྲིད་ཀྱི་ཐོག་ནས་རྒྱ་མིས་ང་ཚོ་ཚུར་དབང་བསྒྱུར་བསྡད་བསྡད་ཡོད་རེད། རིམ་པས་རིམ་པས་ཀྱིས་ཆོས་དང་རིག་གཞུང་གི་ཐོག་ནས་ང་ཚོས་རྒྱ་ནག་ལ་ཕར་དབང་བསྒྱུར་ཐུབ་ཡག་ཅིག་གི་ཡོང་ཐུབ་ཡག་གི་རེ་བ་ཡོད་རེད། ང་དེ་འདྲ་བཤད་སོང་། ཅིག་ང་ཚོ་རྒྱུ་ཆ་འདུག་ག་ཅིག་གིས་རྒྱ་མི་རིགས་ཀྱི་ད་གུང་ཁྲན་རིང་ལུགས་ནི་ཁོ་ར་སྤོ་རུ་ཚུ་ལུག་འགྲོ་གི་འདུག་ང་མའོ་ཙེ་ཏུང་ངོ་ཤེས་ནས་དཔེ་ནང་ཚ་ཤ་བྱེད་ཀྱི་ཡོད། དེ་ཁོ་རང་གི་ཅིག་མར་ཁེ་སི་རིང་ལུགས་དེ་ཁོ་ཚད་དམའ་པོ་ཅིག་རེད་མ་གཏོགས་དེ་འདྲའི་གཏོང་རིང་པོ་ཅིག་གི་ཚད་མའི་ལམ་ནས་ངེས་པ་དྲང་ཡག་དང་ཅིག་གི་ལྟ་གྲུབ་ཀྱི་ཐོག་ནས་བཤད་པ་འདྲ་ག་གེ་མི་འདུག་ག་མའོ་ཙེ་ཏུང་ངས་ཐུག་པའི་མཐའ་མ་རུ་དེ་གཞུག་གུ་དེ་རེད། ང་བོད་ཀྱི་ཚོགས་འདུ་ཅིག་ལ་ཡོད། ལིའུ་ཧྲའོ་ཆིང་འགོ་ཚུགས། འགོ་ཁྲིད་བྱས། ང་ཚོགས་འདུ་དེ་ཡོད། ང་ལན་ཅིག་འབྱོར་སོང་། ང་ད་མའོ་ཙེ་ཏུང་ཕ་གིར་སྒུག་བཞུགས་ཡོད། ང་ཐུག་གི་ཡོད། ང་དེ་ཚོགས་འདུ་དེ་ཡོད་པ་ཡིན་ཙང་ལིའུ་ཧྲའོ་ཆིང་ལ་ཡ་ད་ལན་དེ་འདྲ་ཞིག་ཡོང་བསྡད་ཀྱི་ད་དགོངས་པ་སྤྲད་རོགས་གནང་ཅེས་ཞུས་པས་ལམ་སང་རྒྱུགས་ས། ངས་མའོ་ཙེ་ཏུང་རྩར་ཡ་ཕར་ཀྲུང་ནན་ཧའེ་ཕ་གིར་སླེབས་དུས་ཙང་ནས་མའོ་ཙེ་ཏུང་ང་སྒུག་བསྡད་ཤག་ཨ་ནི་མའོ་ཙེ་ཏུང་ང་བློས་འཁེལ་པོ་ཞིག་ད་ཅི་བློས་འཁེལ་པོ་ཞིག་བྱས་པའི་བཟོ་ཅིག་རེད་ད། ཁྱོད་རའི་བསམ་བློ་དེ་ཚན་རིག་དང་མཐུན་པའི་བསམ་བློ་རེད་ཤག་ཨ་ནི་ཆོས་ཟེར་མཁན་དེ་དུག་རེད་ད་ཟེར་ནས་ང་དེ་འདྲ་བཤད་སོང་། ངའི་སེམས་ནང་ལ་ཡ་ད་དེ་ད་ལྟ་མ་རེད་བསམ་དྲན་བྱུང་། ད་ཁོ་རང་མ་ཤེས་པ་རེད་མ་གཏོགས། ཆོས་ལས་ཆོས་རེད། ད་དད་པ་རྐྱང་རྐྱང་བྱས་ནས་ཕྱིན་པ་ཡིན་ན་གནས་ཚུལ་ཁག་ཁག་རེད། ང་ཚོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་ཆོས་བརྒྱུད་དེ་དངོས་གནས་དྲང་གནས་ཀྱི་ཚད་མ་རིག་པའི་ཐོག་ནས་དཔེ་འགྲེལ་བཤད་བརྒྱབ་ནས་དཔེ་དངོས་ཡོད་གནས་ཚུལ་གྱི་སེམས་ཁམས་རིག་པ་དང་བསྟུན་ནས་སེམས་ལ་ཅིག་གི་འགྱུར་བ་གཏོང་ཡག་སེམས་ལ་ཞི་བདེ་སྒྲུབ་ཡག་དེ་ད་ཞེ་པོ་ཅིག་ཟབ་པོ་རེད་ཤག་མའོ་ཙེ་ཏུང་དེ་འདྲ་ཤེས་ཀྱི་ཡོད་མ་རེད། ང་དེ་འདྲ་ཟ། ང་ཅིག་ཡིན་མདོག་མདོག་རུ་ཅིག་བསྡད་པས། བྱས་ཙང་། ད་དེ་ནས་ནི་ང་ཚོ་བཙན་བྱོལ་བ་ཆགས་ནས་རྒྱ་གར་ཚུར་སླེབས། ང་དེ་རྒྱ་གར་གཞུང་གིས་སྐུ་མགྲོན་བྱས་བྱས། ད་རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་ཡ་ངས་ཅིག་ང་ཅིག་གི་རྣམ་དཔྱོད་རུ་ཡོད་པ་འདི་འདུག་སེ་བེད་སྤྱོད་བྱས་ཡོད་བསྡད་པ་ཅིག་གིས། དེ་རིང་ཁ་སང་འཛམ་བུ་གླིང་ཡོངས་རྫོགས་ལ་ཅིག་གི་ཏཱ་ལའི་བླ་མ་ལབ་དུས་ཙང་ནས་ཅིག་དོ་སྣང་ཡོད་ཡ་རུ་ཅིག་དང་དགའ་མོས་བྱེད་བསྡད་ཡ་རུ་ཅིག་གིས་ཡོང་བསྡད་འདུག་ག་ཤེས་སོང་བ། ངས་བོད་རྒྱ་ཆེ་མི་མང་གི་ཚབ་བྱེད་ཀྱི་ཡོད་རེད། ཤེས་སོང་། བྱས་ཙང་བོད་རྒྱ་ཆེ་མི་མང་གི་ཚབ་བྱས་ནས་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་དང་རིག་གཞུང་དེ་ཡི་དེ་གི་མཚན་མཐོང་རུ་འཛམ་བུ་གླིང་འདི་སྒང་ལ་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་གི་འོ་འདུག་སེ་བྱས་ཡོད། བྱས་ཙང་ལྷ་མོའི་བླ་མཚོ་ནས་ཨ་ཀ་མ་ཟེར་ནས་བཏོན་བྱས་པའི་ཨ་ད་སྤུ་གུ་འདི་ང་རེད་ད། ངས་ཨ་འདི་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན་ལ་ཕལ་ཆེར་བྱས་རྗེས་དགའ་རུ་བཞག་པའི་བཟོ་འདྲ་ཞིག་རེད། ཨ་ནི་ང་མི་གཅིག་ཡོང་ད་ཡོད་ཡོད་མ་རེད། ང་ཚོ་དེ་བོད་མིའི་སྤྱི་ཚོགས་ཤིག་འདུག་སེ་ཡོད་པ་དེ་གི་ཚང་མ་ལོག་གི་ཕྱར་བ་གྲུ་འདེགས་རུ་བྱེད་པ་དེ་གི་ང་ཚོ་འབྲས་བུ་ཞིག་ཐོན་ཡོང་གི་ཡོད་རེད། ཨ་ནི་ཨ་འདི་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་བྱེད་རོགས་བྱེད་ཟེར་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཇ་བཏུང་ས་རེད། ཇ་བཏུང་ས་རེད། འོ་ཡ། ད་བྱས་ན་ད་ག་རེད། ད་དེ་རིང་ཞོ་སྟོན་ཡག་པོ་ཞེ་དྲག་བྱུང་། ཁྱེད་རང་ཚོ་རྣམ་ཐར་དང་། ང་རའི་དེ་ཆུང་ཆུང་སྒང་གི་ཅིག་གི་ཞོ་སྟོན་གྱི་ཅིག་གི་ཚོགས་ར་འདི་ཡར་སླེབས། ཨ་ནི་ཅིག་གང་ལྟར་ང་ཚོ་ང་མི་གཅིག་གི་སྐད་ཆ་གང་མ་རེད། བོད་མི་རིགས་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཅིག་ལས་སླ་པོ་ཅིག་གི་ཕར་འདུག་འགྱུར་བ་གཏོང་ཡག་མེད་བསྡད་པ། ང་རང་ཚོ་ཆོས་དང་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ། བོད་གངས་ཅན་གྱི་ལྗོངས་ནང་ལ་ཡོད་བསྡད་པའི་ཨ་ད་བོད་རིགས་དེ་ཡི་དེ་སོ་སོའི་མི་རིགས་ཀྱི་ལྟ་བ་དང་ཨེ་ནི་ཆོས་དང་རིག་གཞུང་དེ་ཡི་དེ་བརྟན་པོ་ཞེ་པོ་ཅིག་བསྡད་འདུག་ག། ཅིག་རྒྱ་མི་གུང་ཁྲན་གྱིས་འཇམ་རྩུབ་སྣ་ཚོགས་བྱས་པ་རེད་དེ་བརླག་ཁེལ་ཡོད་མ་རེད་ལ། ངས་ད་གིན་ལབ་པ་ནང་བཞིན་རེད། ད་རིམ་པས་རིམ་པས་ཀྱི་དུས་ཚོད་ཕྱིན་པའི་ཁ་ཐུག་ལ་རྒྱ་མི་འགྱུར་བ་འགྲོ་ཡ་ཞིག་མ་གཏོགས་ང་ཚོ་འགྱུར་བ་འགྲོ་ཡ་ཡོད་མ་རེད། ང་རང་ཚོ་ལ་ཡ་རང་ལུགས་རྒྱུ་མཚན་ལྡན་པ་དངོས་ཡོད་གནས་ཚུལ་ཕན་ཐོགས་ཡོད་བསྡད་པ་ཅིག་གི་ད་རིག་གཞུང་ཞིག་ཡོད་པ་ཡིན་དུས་དེ་ཁོ་མུ་མཐུད་འདུག་ས་ཟིན་བསྡད་ཡ་ཅིག་ཤེས་སོང་ཨ། ད་ག་ཡིན། ཁྱེད་རང་ཚོ་ཚང་མ་ལོ། བློ་བདེ་པོ་བྱས། སེམས་བག་ཕེབས་པོ་བྱས་སྡོད་ཨ། ད་དེ་རིང་ང་ཚོ་ཨ་ད་ཞོ་སྟོན། ཨེ་ནི་སྟོན་མོར་བཞུགས་ཙ་ནས་ཁྱེད་རང་ཚོས་ཆང་དང་ཨ་རག་དེ་འདྲས་ཐིགས་ཐིགས་བཏུང་ན་ཁྱད་ཡོད་མ་རེད། ཡང་ར་སི་སི་བཏུང་བྱས་རྒྱག་རེས་རྒྱག་བྱས་ན་ཆོ་ཡོད་མ་རེད། ཤེས་སོང་།